བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2139་བོད་ཟླ་11་ཚེས་པ་18་དང་། ཕྱི་ལོ་2012་ཟླ་བ་12་པའི་ཚེས་31་གཟའ་ཟླ་བའི་ལས་རིམ་སྙན་སྒྲོན་ཞུ་མཁན་བསྟན་འཛིན་འཆི་མེད་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཟླ་བ་དང་པོའི་ཚེས་5་ནས་7་བར་བི་ཧར་མངའ་སྡེ་པཊ་ནར་འཚོགས་རྒྱུའི་འཛམ་གླིང་ནང་པའི་ཚོགས་ཆེན་དུ་ཆིབས་བསྒྱུར་བསྐྱང་རྒྱུ་རེད་འདུག། ནང་པའི་ཆོས་ཚོགས་དེར་ཐའི་ལེན་དང་ཤྲི་ལང་ཀ། ཉི་ཧོང་། འབར་མ། རྒྱ་ནག་སོགས་ཀྱི་སྐུ་ཚབ་1500་བརྒལ་བ་མཉམ་ཞུགས་གནང་གི་ཡོད་པ་རེད་འདུག། ཆོས་རིག་ལས་ཁུངས་ནས་འཁོན་རིགས་བསྟན་པའི་གཙུག་རྒྱན་ས་སྐྱ་བདག་ཁྲི་རིན་པོ་ཆེ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་འདུག། ཆོས་རིག་བཀའ་བློན་པད་མ་ཆོས་འབྱོར་མཆོག་ཕྱི་ཚེས་17་ཉིན་རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་ས་སྐྱའི་ཆོས་སྒར་དུ་ཆེད་བཅར་གྱིས། དེ་ཉིན་སྒྲོལ་དཀར་ཡིད་བཞིན་འཁོར་ལོའི་འཆི་མེད་བདུད་རྩིའི་རོལ་མཚོ་བྱ་བའི་ཆོ་གའི་སྒོ་ནས་གཞུང་འབྲེལ་བརྟན་བཞུགས་བསྟར་འབུལ་ཞུས་འདུག། དེ་བཞིན་བཀའ་བློན་མཆོག་ཟླ་བ་དང་པོའི་ཚེས་3་ནས་8་བར་གནས་མཆོག་རྡོ་རྗེ་གདན་དང་བི་ཧར་གྱི་གྲོང་ཁྱེར་པཊ་ནའི་ནང་འཚོགས་རྒྱུའི་རྒྱལ་སྤྱིའི་ནང་པའི་ཚོགས་ཆེན་ནང་མཉམ་ཞུགས་གནང་རྒྱུ་དང་། ཕྱི་ཚེས་9་ནས་11་བར་ཝཱ་ར་ཎ་སིའི་བོད་དགོན་བཤད་སྒྲུབ་འདོད་རྒུ་འཁྱིལ་གྱི་མཛད་སྒོ། དེ་ནས་14་ནས་15་བར་ཞྭ་སེར་བསྟན་པའི་གསལ་བྱེད་འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་བཅས་ཀྱི་ཆེད་དུ་ཕྱོགས་ཕེབས་གནང་རྒྱུ་རེད་འདུག། དེ་ནས་ཡིད་སྐྱོའི་གནས་ཚུལ་ཞིག་ལ། བོད་མིའི་སྒྲིག་འཛུགས་ཀྱི་བཀའ་བློན་ཁྲི་ཟུར་བསོད་ནམས་སྟོབས་རྒྱལ་མཆོག་བར་ལམ་ནས་སྐུ་སྙུང་གི་སྨན་བཅོས་རིམ་གྲོ་ཅི་ཡོང་ཞུས་ཀྱང་དྭངས་སྐྱེད་མ་བྱུང་བར་ཕྱི་ཚེས་30་ཐོ་རེངས་ཙམ་ལ་དགོངས་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་བྱུང་འདུག། བཀའ་དྲུང་ཡིག་ཚང་གི་བཀའ་འབྲེལ་ལྟར་ཉིན་རྒྱབ་ནས་དམ་པ་དེ་ཉིད་ཀྱི་བསྔོ་སྨོན་ཆེད་དུ་སྲི་ཞུའི་ལས་བྱེད་ཡོངས་ནས་སྨོན་ལམ་གསུང་འདོན་གནང་སྟེ། དེ་ནས་མྱ་ངན་གུས་འདུད་ཆེད་དུ་དབུས་ལས་ཁུངས་ཁག་ལས་མཚམས་བཞག་ནས་ལས་ཁུངས་སྒོ་བརྒྱབ་ཡོད་པ་རེད་འདུག། ང་ཚང་མ་འཛོམས་དགོས་དོན་འདི། ཁྲི་ཟུར་བསོད་ནམས་སྟོབས་རྒྱལ་ལགས་དགོངས་པ་རྫོགས་བྱས། ཁོང་གི་ད་ཆེད་དུ་མྱ་ངན་གུས་འདུད་བྱེད་ཡ་དང་། ཨ་ནི་ཁོང་གི་ནང་མི་ལ་ཐུགས་གསོ་གནང་ཡ་དེ་ཆེད་དུ་རེད། དམ་པ་ཁོང་ནི་1941་ལོར་ཁམས་བྲག་གཡབ་ཏུ་རྫས་ཆུ་ཚང་གི་ཁྱིམ་ཚང་ནང་འཁྲུངས་པ་དང་། དགུང་ལོ་7་ནས་སློབ་གཉེར་གནང་སྟེ་ལྷ་ས་ར་སྟོད་གྲྭ་ཚང་དུ་བསྡུས་གྲྭ་ནས་འགོ་བཙུགས་ཏེ་གཞུང་ཆེན་བཀའ་པོད་ལྔར་སློབ་གཉེར་གནང་ཡོད་པ་རེད་འདུག། 1959་ལོར་མི་སི་མ་རི་བརྒྱུད་རྒྱ་གར་དུ་འབྱོར་ནས་མུ་མཐུད་ཝཱ་ར་ཎ་སིར་སློབ་གཉེར་གནང་སྟེ། སློབ་གཉེར་གྲུབ་པའི་རྗེས་ཝཱ་ར་ཎ་སི་ཧིན་རྡུ་ཡུ་ནི་ཝར་སི་ཊི་ནང་ཉམས་ཞིབ་ཀྱི་ཕྱག་ལས་ཡང་གནང་མྱོང་ཡོད་པ་རེད་འདུག། 1963་ལོར་གཞུང་ཞབས་ནང་ཞུགས་ཏེ། 1991་བར་ཆོས་དོན་ལས་ཁུངས་དང་དྲིལ་བསྒྲགས། བཀའ་དྲུང་ཡིག་ཚང་། ལས་བྱེད་བདག་གཉེར་ཁང་གི་ཚོགས་མི་སོགས་གནང་ཡོད་པ་རེད་འདུག། དེའི་བར་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་གསར་འཛུགས་ཀྱི་ཕྱག་ལས་ཡང་གནང་འདུག། 1993་ལོར་བཀའ་བློན་དུ་འདེམས་ཐོན་བྱུང་སྟེ། 1996་བར་སྐབས་10་པའི་བཀའ་ཤག་གི་ནང་སྲིད་དང་འཕྲོད་བསྟེན་གྱི་བཀའ་བློན་གནང་ཐོག། ཕྱི་ལོ་1995་ནས་བཀའ་བློན་ཁྲི་པའི་མཛད་འགན་བཞེས་ཡོད་པ་རེད་འདུག། དེ་ནས་1997་ལོར་སླར་ཡང་བཀའ་བློན་དུ་འདེམས་ཐོན་བྱུང་སྟེ། 2001་བར་སྐབས་11་པའི་བཀའ་ཤག་གི་བཀའ་བློན་ཁྲི་པའི་མཛད་འགན་བཞེས་ཐོག། ནང་སྲིད་དང་བདེ་སྲུང་། ཆོས་རིག་བཅས་ཀྱི་བཀའ་བློན་གནང་འདུག། 2011་ལོ་མཇུག་ཙམ་ནས་བསྙུན་ཏེ་སྨན་བཅོས་གནང་མུས་ཐོག་ཁ་སང་ཐོ་རེངས་ཙམ་ལ་དགོངས་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་བྱུང་འདུག། དམ་པ་ཁོང་གི་རྗེས་ཤུལ་དུ་སྐུ་ཟླ་དང་སྲས་མོ་གསུམ་ཡོད་པ་རེད། ཡང་བོད་རྒྱ་ཞི་མོལ་ལས་དོན་ཚོགས་ཆུང་ཐེངས་25་པ་དེ་ད་རིང་ནས་བཀའ་ཤག་ཚོགས་ཁང་ནང་དབུ་འཛུགས་གནང་འདུག། དེ་སྔོན་ཟླ་བ་ལྔ་པའི་ནང་ཚོགས་འདུ་ཐེངས་24་པ་གྲུབ་པའི་རྗེས་ནས་བཀའ་ཤག་གིས་སྤེལ་བའི་གསར་འགོད་གསལ་བསྒྲགས་ནང་ཟླ་བ་12་པའི་ནང་ཚོགས་འདུ་ཞིག་བསྐོངས་ནས་རྒྱ་ནག་ནང་འགོ་ཁྲིད་འཕོ་འགྱུར་གྱི་གནས་སྟངས་ལ་བསྐྱར་ཞིབ་དང་། ཞི་བའི་སྒོ་ནས་བོད་ཀྱི་དཀའ་རྙོག་སེལ་ཐབས་སུ་འགོ་ཁྲིད་གསར་པ་ཚོ་དང་མུ་མཐུད་འབྲེལ་ལམ་ཡོང་ཐབས་བྱ་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། དེ་མཚམས་ནས་དེ་རིང་གི་གསར་འགྱུར་ཁག་ཞུས་ཟིན་པ་ཡིན། ལྷན་རྒྱས་ནས་གཟིགས་བཞིན་པ་འདི་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་ཆ་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། བོད་རྒྱལ་ལོ་2139་བོད་ཟླ་11་ཚེས་19་དང་ཕྱི་ལོ་2013་ཕྱི་ཟླ་དང་པོ་ཕྱི་ཚེས་1་ཕྱི་ལོ་གསར་ཚེས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་འཕྲོད་སྦྱོར་ཞན་པའི་རྒྱུན་ལྡན་གྱི་ཕྱག་ལས་གནང་བ་མ་གཏོགས་གཞན་དམིགས་བསལ་ལས་གཞི་གསར་པ་རིགས་འགོ་འཛུགས་བྱེད་པར་ཡིད་གཟབ་གནང་དགོས། ཁྱད་པར་དུ་གཤིན་པོའི་ཆེད་དགེ་ལས་དང་སྟོན་མོ་གནང་མི་རུང་བ་ཡིན། བོད་རྒྱལ་ལོ་2139་བོད་ཟླ་11་ཚེས་20་དང་ཕྱི་ལོ་2013་ཕྱི་ཟླ་དང་པོ་ཕྱི་ཚེས་2་རེས་གཟའ་ལྷག་པ། འབྱུང་འཕྲོད་ཆུ་གཉིས། འཕྲོད་སྦྱོར་བཟང་ན་ཡང་སྔ་དྲོའི་ཆུ་ཚོད་6་དང་སྐར་མ་36་ནས་འབྱུང་འཕྲོད་མེ་ཆུ་འཕྲོད་སྦྱོར་ཞན་པར་འགྱུར་གྱི་ཡོད་པ་མ་ཟད། ཆུ་ཚགས་དང་རྒྱ་རྩིས་ཀྱི་ས་རྟགས་ཡན་གོང་འཁེལ་བས་ལས་དང་བྱ་བ་ཀུན་ལ་ངན་ཞེས་གསུངས་ཡོད་པས། འདི་ཡི་ཉིན་ཁང་པ་སྤོ་བ། ཁྲི་འདོན་བྱེད་པ། ལྷ་ཁང་བཞེངས་པ། འགྲུལ་བཞུད་བྱེད་པ། དེ་བཞིན་ཕུང་པོ་གཏོང་བ་སོགས་ལ་ངན་པས་འཛེམ་པ་གནང་དགོས། ཡང་འདི་ཡི་ཉིན་ལས་དོན་མ་བྱས་ཀ་མེད་ཐུག་གི་ཡོད་ན། ས་རྟགས་ཡན་གོང་ཟློག་ཐབས་ངེས་པར་དུ་བྱེད་དགོས། ལྷག་པར་དུ། སྤྱི་ཡི་རྣམ་ཀུན་གལ་ཆེའི་ཚོང་འདུས་རིགས་འགོ་འཛུགས་བྱེད་པར་ཡིད་གཟབ་གནང་དགོས་པ་མ་ཟད། ལྟ་གྲུབ་གཉིས་ཀྱི་ཤེས་ས་འཁེལ་བའི་གལ་ཆེའི་ལས་དོན་རིགས་འགོ་འཛུགས་བྱེད་པར་འཛེམ་པ་གནང་དགོས།